བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཞེན་ཆགས་སྤོང་བ་སྐོར་ལ་གྲོས་བསྡུར་བྱེད་ཀྱིན་ད་ཚང་མ་མཉམ་དུ། འདི་ང་ཚོ་གྲོས་བསྡུར་མ་བྱས་པའི་གོང་ལ་ཡ། ཨ་ནི་ཞེན་ཆགས་སྤོང་བ་ལབ་ན་ག་འདྲའི་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་འདི་ང་ཚོས་ཧ་གོ་དགོས་རེད་བ། བྱས་ཙང་ཞེན་ཆགས་སྤོང་བ་ལབ་ན་ང་ཚོ་ག་འདྲའི་ཅིག་ལ་ལབ་ཀྱི་ཡོད་རེད་ལབ་ན། ཞེན་ཆགས་ལབ་ན་འདོད་ཆགས་དང་འདྲ་བོ་ཆགས་ཡོད་དོ། ཞེན་ཆགས་ལབ་ན་ཆགས་པ་སྐྱེས་པ་འདོད་ཆགས་མང་དུ་འགྲོ་བ། དཔེར་ན། མི་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅ་ལག་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ག་ལབ་དགོས་རེད། ད་འཇིག་རྟེན་ནང་ལ་ཡོད་པའི་ད་མི་དང་ཅ་ལག་དང་དེ་ཚོ་ག་རེ་ཡིན་པ་ཡིན་ནའི་དེ་ཚོ་ལ་ཡ་ཆགས་པ་སྐྱེ་ཡ་ཅིག་ཡོད་ར། དཔེར་ན། ཁྱེད་རང་གིས་ད་ལྟ་ཛ་ར་གི་དུག་ལོག་ཅིག་སྣང་བ་འགྲོ་གི་ཡོད་ན། ད་འདི་ལ་ཡ་ཆགས་པ་སྐྱེས་བྱས་ཨ་ནི། ལས་ཀ་ད་ཆགས་པ་སྐྱེས་བྱས་ཡ་སོ་སོ་གི་ཕ་མ་ལ་རྫུན་མ་བཤད་ཡ། ད་ག་ནང་བཞིན་གྱི་སློབ་གྲྭ་ལ་ཡ་བྲོས་ནས་འགྲོ་ནས་ཉུལ་ཡ་དེ་འདྲས། ད་མི་དགེ་བའི་ལས་ཀ་དེ་ཚོ་བྱེད་ཀྱི་འདུག་བ། བྱས་ཙང་འདི་ང་ཚོ་གིས་སྤོང་དགོས་ཀྱི་ཡོད་རེད། ཞེན་ཆགས་དེ། ད་འདི་ལ་ང་ཚོ་གིས་ངོས་འཛིན་ན་ད་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་འདོད་ཆགས་དེ་སྤོང་དགོས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་བ། ལགས་སོ། ཨ་ནི་ད་འདི་ང་ཚོ་གིས་ག་ནས་འཕྲོས་རེད་ཞུས་པ་ཡིན་ན། སེམས་དེ་བསྐྱེད་ནས་ཇི་ལྟར་བྱ་བ་ལ། ཨ་ནི་གཞན་དོན་སྒྲུབ་པའི་ཆོས་འདུལ་བའི་ཚུལ་ཁྲིམས། དེ་ནས་ང་ཚོ་གིས་འཕྲོས་རེད་ལབ་ཞུ་ཡ་རེད་བ། ཨ་ནི་ད་འདི་རྗེས་ལ་ཨ་ནི་ང་ཚོ་གིས་ད་ལྟ་རྒྱལ་སྲས་ཐོགས་མེད་བཟང་པོས་ཀྱིས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མའི་ནང་ལ་རྩ་བ་ཤོ་ལོ་ཀ་ནས་མར་ཞུས་པ་ཡིན་ན། འདོད་པའི་ཡོན་ཏན་ལེན་ཚད་ཆུ་དང་འདྲ། ཇི་ཙམ་སྤྱོད་ཅིང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། འདོད་པའི་ཡོན་ཏན་ལབ་ན། སོ་སོ་གི་འདོད་པ་ཡོད་ཀྱོག་གི་ཅ་ལག་ད་ག་ནང་བཞིན་གྱི་མི་ཡོད་རེད་བ། དེ་ཚོ་ཚང་མ་ག་རེ་དང་འདྲ་བོ་རེད་ལབ་ཞུས་པ་ཡིན་ན། ལན་ཚྭའི་ཆུ་དང་འདྲ་བོ་རེད། ལན་ཚྭའི་ཆུ་དང་འདྲ་བོ་རེད་ལབ་ན། ལན་ཚྭའི་ཆུ་ལབ་ན་ག་རེ་ལབ་ཀྱི་ཡོད་ལབ་ན། ཚྭ་གི་ཆུ་ལབ་ཀྱི་ཡོད་ར། ཚྭ་ཁུ་རེད་བ། ད་འདི་དཔེ་འདི་ག་རེ་བྱས་ནས་བཞག་ཡོད་རེད་ལབ་ན། ད་ལན་ཚྭའི་ཆུ་འདི་ང་ཚོ་ག་ཚོད་བཏུང་བ་ཡིན་ན། ཐེངས་མ་གཅིག་བཏུང་རེད་ད། ཁ་སྐོམ་གྱི་རེད་བ། ད་ག་ནང་བཞིན་གྱི་ཐེངས་མ་གཉིས་བཏུང་ཐེངས་མ་གསུམ་བཏུང་། ད་འདི་ག་ཙམ་གྱི་ཁ་མང་ང་སྐོམ་གྱི་རེད་བ། ད་འདི་ནང་བཞིན་བྱས་ནས་ང་ཚོ་གི་ཆགས་པ་ད་དུག་ལོག་གཅིག་ལ་ང་ཚོ་གི་ཆགས་པ་སྐྱེས་པ་ཡིན་ན། ད་ཡང་མང་དུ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 ་ཆགས་པ་མང་རུ་མང་རུ་མང་དུ་འགྲོ་ར། ཉུང་དུ་ག་དུས་འགྲོ་ཡ་ཡོད་མ་རེད་ད། ར། བྱས་ཙང་འདི་འདོད་པའི་ཡོན་ཏན་འདི་ལན་ཚྭའི་ཆུ་དང་འདྲ་བོ་རེད། ཨ་ནི་ཇི་ཙམ་སྤྱོད་ཅིང་སྲེད་པ་འཕེལ་བར་འགྱུར། ད་ཆགས་པ་མང་དྲགས་ནས་ཡ། ཨ་ནི་སོ་སོ་གིས་ག་རེ་བྱེད་ཀྱི་ལབ་ན། མི་ལ་གནོད་པ་སྐྱེལ་ཡ་དང་། ད་ག་ནང་བཞིན་གྱི་ག་རེ་རྫུན་མ་བཤད་ཡ། ཨ་ནི་ད་ག་ནང་བཞིན་གྲོགས་མོ་མཉམ་དུ་ཡང་མ་མཐུན་ཡ། ཨ་ནི་ད་ག་ནང་བཞིན་གྱི་སོ་སོ་གི་ག་ལབ་དགོས་རེད། རྩོད་ཤོར་ཡ། སོ་སོ་གི་ཁྱིམ་ཚང་དང་དེ་འདྲ་མཉམ་དུ་རྩོད་ཤོར་ཡ་དེ་འདྲ་ལ་སོགས་པ་བྱུང་གི་འདུག་བ། དེ་འདྲ་ཡང་ང་ཚོ་གི་འཕེལ་འགྲོ་གི་རེད་ར། ཨ་ནི་གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། ད་སོ་སོ་གི་ཞེན་ཆགས་སྐྱེ་ས་གི་དངོས་པོ་དེ་ཚོ་ཡོད་ར། ད་དཔེར་ན་ཁྱེད་རང་གིས་ཞེན་ཆགས་སྐྱེ་གི་འདུག་བསམ་ན། ད་སོ་སོ་གི་སེམས་ནང་ལ་ཡང་ལམ་སང་སྤོང་ཡ་ཅིག་ཡོད་ར། ད་དེ་སྤོང་ཡ་དེ་ཉོ་ཡ་མེད། དཔེར་ན་ཁྱེད་རང་གིས་ཛ་ར་དུག་ལོག་ཞིག་སྣང་བ་འགྲོ་གི་ན། དེ་ད་ང་ཉོ་ཡ་གི་དངུལ་ཡང་མེད། དེ་འདྲས་ཅིག་སྐྱོ་ཨ་བསམ་བློ་ཡག་ཕྱོགས་ངང་བཏང་ནས། དེ་ད་ག་རེ་བྱེད་དགོས་རེད་ཅིག་ཕུགས་ཐག་རིང་པོ་བསམ་བློ་བཏང་ཡ་ཅིག་ཡོད་ར། དེ་ག་རེ་བྱེད་དགོས། ང་ཚོ་ཉི་མ་གཅིག་གྱོན་གྱི་རེད། དེ་ལས་རྗེས་ལ་ང་ཚོ་གྱོན་གྱི་མ་རེད། ཅིག་ད་འོ་དེ་ཆགས་པ་ཉུང་དུ་འགྲོ་ཡ་ཅིག་དེ་འདྲས་བསམ་བློ་བཏང་ཡ་ཅིག་ཡོད་ར། ད་དེ་འདྲའི་བྱས་ནས་སོ་སོ་གི་ལམ་སང་སྤོང་དགོས་ཀྱི་རེད། དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ནམ་ལག་ལེན་དེ་རེད། ང་ཚོས་ཀྱང་དེ་འདྲ་ནང་བཞིན་བྱེད་དགོས་ཀྱི་རེད། ར། འཛམ་གླིང་ནང་ལ་ད་དེང་སང་སྤུ་གུ་འདྲ་ཆ་བཞག་པ་ཡིན་ན། ད་མང་ཆེ་ལག་ཐོགས་ཁ་པར་ཡོད་རེད་བ། ད་ལག་ཐོགས་ཁ་པར་ད་ལྟ་ཀུ་ཤུ་རྟགས་ཅན་ལ་ང་ཚོ་གི་སྣང་བ་འགྲོ་འདུག་ར། དཔེར་ན་ཀུ་ཤུ་རྟགས་ཅན་13ཡོད་པ་ཡིན་ན་ཡང་15ལ་ཆོ་མེད་བརྗོད་ར། ད་13ད་འགྲིག་ད་ང་15དེ་ཉོ་ཡ་ཡིན་ལ་དེ་འདྲས་ཅིག་ཆགས་པ་སྐྱེ་ཡ་བརྗོད་ར། ད་ཆགས་པ་དེ་ཚོ་ཡང་ཉུང་དུ་འགྲོ་གི་མ་རེད། ད་མང་དུ་མང་དུ་འགྲོ་གི་རེད། 13ཡོད་ནའི་འདོད་པ་མ་ཁེངས། 15དགོས། ཡང་15 16ཐོན་ན་ཡང་16དགོས། དེ་འདྲས་ཞིག་ལབ་ནི་ཡོད་ར། སོ་སོ་གི་ཆགས་པ་དེ་མང་རུ་མང་རུ་འགྲོ་ཡ་བརྗོད་ར། ཨ་ནི་ཆགས་པ་དེ་སྐྱེས་པ་ཙམ་གཅིག་པུ་མ་ཡིན་པར་ཆགས་པ་དེ་སྐྱེས་ནས་ཡང་མི་དགེ་བའི་ལས་ཀ་དེ་བྱེད་ཤོར་གི་འདུག་ཕ་མ་ལ་ཡང་རྫུན་མ་བཤད་ནས་ འདི་བྱས་འགྲོ་དང་ད་ནང་བཞིན་གྱི་ཨ་ནི་ཐེངས་མ་གཅིག་དེ་འདྲ་བྱུང་ཡོད་ས་རེད། སོ་སོ་གི་སྤུ་གུ་བཙོང་ཡས་འགྲོ། བཟའ་ཚང་བར་ལ། དེ་ཀུ་ཤུ་རྟགས་ཅན་15གི་དོན་དག་ལ། ར། སྤུ་གུ་བཙོང་ཡས་འགྲོ་འདི་བྱུང་ཡོད་ས་རེད། དེ་འདྲས་སོ་སོ་དངོས་གནས་ཀྱི་ག་ལབ་དགོས་རེད། སྤུ་གུ་ལ་དེ་འདྲས་ཀྱི་བརྩེ་བ་ཡོད་ན། ད་འདི་ག་རེ་དེ་སོ་སོ་སྤུ་གུ་ག་རེ་བྱས་ནས་བཙོང་གི་རེད། ག་རེ་བྱས་ནས་བཙོང་རེད་ལབ་ནས་རྒྱུ་སོ་སོ་ལ་དྲི་བ་ཞིག་སླེབས་འདུག་འདི་ག་རེ་བྱས་ནས་ལབ་ན། ཆགས་པ་འཕེལ་གྱི་ཡོད་ཙང་། ཡང་ན་ཁྱེད་རང་གི་ཆགས་པ་དེ་ཆེ་དྲགས་པ་ཡོད་ཙང་རེད་བ། འོ་ཅིག་སྐྱེ་གི་ཡོད་རེད་བ། བྱས་ཙང་སོ་སོ་གི་ཞེན་ཆགས་དེ་སྤོང་དགོས་ཀྱི་ཡོད་རེད། མ་སྤོང་པ་ཡིན་ན་ཁྱེད་རང་གི་མི་དགེ་བའི་ལས་ཀ་དེ་ཚོ་ལ་ཡ། ག་ལབ་དགོས་རེད། མི་དགེ་བའི་ལས་ཀ་དེ་ཚོ་བྱེད་ཀྱི་རེད་བ། གཅིག་བྱས་གཉིས་བྱས་དེ་འདྲས་བྱས། དེ་ཚོ་ཡང་མང་དུ་མང་དུ་འགྲོ་གི་འདུག་བྱས་ཙང་ཞེན་ཆགས་འདི་སྤོང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད། ར། ཨ་ནི། ད་འདི་རྗེས་ལ། ད་ལྟ་འགྲེལ་བཤད་མདོར་བསྡུས་བྱས་ནས་མ་ཅིག་ཞུ་ཡིན་ད། འདོད་པའི་ཡོན་ཏན་ལྔ་དེ་ག་རེ་རེད་ཞུས་པ་ཡིན་ན། གཟུགས། སྒྲ། དྲི། རོ། རེག་བྱ་དེ་ཚོ་ལྔ་དེ་རེད་བ། ཨ་ནི་དེ་ཚོ་ལྔ་དེ་ཨ་ནི་ལན་ཚྭ་གི་ཆུ་དང་འདྲ་པོ་རེད། ལན་ཚྭའི་ཆུ་ལབ་ན་ཚྭ་ཡོད་པའི་ཆུ་ལབ་དགོས་ར། དེ་དང་འདྲ་པོ་རེད། ཨ་ནི་ལན་ཚྭའི་ཆུ་ག་ཚོད་བཏུང་བ་ཡིན་ན་སྐོམ་དེ་གསོད་ཀྱི་མ་རེད། ཁ་སྐོམ་ཡས་དེ་བརླག་གི་མ་རེད་ལབ་ཀྱི་ཡོད་རེད་བ། ཨ་ནི་ད་དུང་སྔོན་མ་ལས་ཁ་སྐོམ་ཡས་དེ་ཤུགས་ཆེ་རུ་འགྲོ་གི་རེད། ད་དུང་གསོ་ཡས་ད་ཕར་བཞག་ཁ་སྐོམ་ཡས་ད་ཕར་བཞག་ད་དུང་ཡང་མང་དུ་འགྲོ་གི་རེད་ཁ་སྐོམ་ཡས་དེ་ར། ད་དཔེ་འདི་ནང་བཞིན་བྱས་ནས་གཟུགས་མཛེས་པོ་དང་སྒྲ་སྙན་པོ། དྲི་མ་ཞིམ་པོ། ད་ག་ནང་བཞིན་གྱི་རོ་མངར་མོ། རེག་བྱ་འཇམ་པོ་བཅས་འདོད་པའི་ཡོན་ཏན་རྣམས་བེད་སྤྱོད་ག་ཚོད་མང་བ་བྱས་ན་སྲེད་པ་ཤུགས་ཆེ་རུ་འགྲོ་གི་རེད། དེ་ག་གི་ཁྱེད་རང་གི་འདོད་ཆགས་དེ་ཚོ་ཡང་ཤུགས་ཆེ་རུ་འགྲོ་གི་རེད། ཁྱེད་རང་གི་གཟུགས་མཛེས་པོ་དེ་དང་། ད་ག་ནང་བཞིན་གྱི་སྒྲ་སྙན་པོ། ད་ག་ནང་བཞིན་ཁྱེད་རང་དྲི་མ་ཞིམ་པོ། ནི་རོ་མངར་མོ། རེག་བྱ། དུག་ལོག་དེ་ཚོ་ལ་སོགས་པ། དེ་ཚོ་ཅིག་འདོད་པའི་བེད་སྤྱོད་ག་ཚོད་ཀྱིས་མང་བ་བྱས་ན། བེད་སྤྱོད་ག་ཚོད་ཀྱིས་མང་བ་བྱེད་ཀྱི་ཡོད་ན། དེ་ཁྱེད་རང་ལ་ཡང་འདོད་ཆགས་དེ་ཚོ་ཡང་ཤུགས་ཆེ་རུ་འགྲོ་གི་རེད། བྱས་ཙང་ཁྱེད་རང་གི་ཞེན་ཆགས་སྐྱེ་ས་ཡི་དངོས་པོ་ཚང་མ་ཡོད་རེད་བ། དཔེར་ན་ཅ་ལག་དཔེར་ན་ལག་ཐོགས་ཁ་པར། ད་ག་ནང་བཞིན་གྱི་དུག་ལོག་དེ་ཚོ་ཚང་མ་ཞེན་ཆགས་སྐྱེ་བ་དང་འཕྲད་དུས། གལ་སྲིད་འཕྲད་ཀྱི་ཡོད་ན་ཞེན་ཆགས་ཤུགས་ཆེ་རུ་འགྲོ་གི་ཡོད་རེད་བསམ་པ་ཡིན་ན། ལམ་སང་ཁྱེད་རང་གིས་ག་རེ་བྱེད་དགོས་ལབ་ན་དེ་སྤོང་དགོས་ཀྱི་ཡོད་རེད། ར། དེ་ཁྱེད་རང་གིས་ལག་ལེན་བྱེད་དགོས་རེད། དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་རྣམས་དེ་ལག་ལེན་བྱེད་དགོས་ཀྱི་རེད་ལབ་གསུང་གི་ཡོད་རེད་ར། དེ་ག་རེ་བྱས་ན་ན་སྤྱིར་བཏང་ད་འཛམ་གླིང་འདི་ནང་ལོགས་ལ་ཡ་ད་དེང་སང་གི་ཕྲུ་གུ་འདྲ་བོ་ལ་ཆ་མཚོན་པ་ཡིན་ན། ཁ་པར་ལ་ཡ་དབྱིངས་སླེབས་དང་མ་སླེབས། ད་ཁ་པར་གྱི་ཕྱིན་ད་ག་ལབ་དགོས་རེད། ཁ་པར་རང་ལ་མགོ་འཐོམ་བྱས་ཡང་ཤེས་ཡོན་ལ་འཐུས་ཤོར་འགྲོ་བ་དང་། ད་ག་ནང་བཞིན་གྱི་ཕ་མ་གི་དངུལ་དེ་ཚོ་ཡང་འཕྲོ་བརླག་འགྲོ་བ་ར། ཨ་ནི་ད་ག་ནང་བཞིན་གྱི་ཕ་མ་དེ་ཚོ་གི་ཁ་ལ་ཡང་མ་ཉན། ཚང་མ་ཁ་པར་གྱི་དོན་དག་རེད་ད། ལག་ཐོགས་ཁ་པར་དོན་དག་ལག་ཐོགས་ཁ་པར་རང་ལ་ལྟ། རྩེད་མོ་རྩེ། ད་ག་ནང་བཞིན་གྱི་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། གཞས་འཁྲབ་རྒྱུ་འདྲ་བོ་དང་དེ་ཚོ་ཡང་ལྟ། དུས་ཚོད་འཕྲོ་བརླག་མང་པོ་བཏང་། སོ་སོ་གི་དགོས་པའི་སློབ་སྦྱོང་དེ་ཚོ་ཡག་པོ་ཏག་ཏག་མ་བྱེད། ཕ་མ་གི་དངུལ་བཞག་པའི་དངུལ། ཕ་མ་གི་ད་སློབ་སྦྱོང་བྱེད། ད་སློབ་སྦྱོང་བྱེད་ཨ་ལབ་ནི་སོ་སོ་གི་རྔན་པ། ད་རྔན་པ་སྤྲད་ཡོད་ར། དངུལ་དེ་ཚོ་ཡང་བེད་སྤྱོད་ཡག་པོ་མ་བཏང་། བེད་སྤྱོད་ལོག་པ་བཏང་། དེ་འདྲས་ཡང་བྱེད་ཤེས་དང་། བྱས་ཙང་སོ་སོ་གི་དེ་འདྲས་ཅིག་སྐྱེ་རྒྱུ་ཡོད་ན་ལམ་སང་ཁྱེད་རང་གི་ཡང་བསམ་བློ་ཡག་ཕྱོགས་སྒང་ལ་ཡང་བཏང་ཡ་འདུག་ཨ། དཔེར་ན་ཆ་བཞག་ན། སོ་སོ་ཞེན་ཆགས་སྐྱེ་རྒྱུ་འདུག་བསམ་ན། དཔེར་ན། ད་ང་ཁ་པར་ད་ག་བཅུག་གི་རེད། གལ་སྲིད་ང་ཀུ་ཤུ་ཁ་པར་འདི་ཉོས་པ་ཡིན་ན། ཅིག་ཆག་པ་ཡིན་ན་བཟོ་ཡ་ལ་ག་ཚོད་འགྲོ་གི་འདུག་འགྲོ་སོང་། ཨ་མ་གོང་ཆེན་པོ་འདི་ལ་ད་ང་གོང་ཁེ་བོ་དེ་རང་ཉོས་ན་ཡག་ཤོས་རེད་འདུག་དེ་འདྲའི་བསམ་བློ་ཞིག་བཏང་ནས། དཔེར་ན་ཡང་དུག་ལོག་འདྲ་བོ་ཞིག་ཡིན་པ་ཡིན་ནའི། ད་ཁྱེད་རང་གིས་ད་ག་ལབ་དགོས་རེད། ཛ་ར་དང་ཨེ་འདྲ་ཉོས་པ་ཡིན་ན་ཛ་ར་དེ་ཚོ་གོང་ཆེན་པོ་རེད་བ། དུག་ལོག་དེ་ཚོ། དེ་ཚོ་ཉོས་པ་ཡིན་ནའི། དེ་དུག་ལོག་ག་བཅུག་རེད། ད་ང་ཚོ་ཉི་མ་གཅིག་ཧ་ལས་ན་ཉི་མ་གསུམ་བཞི་གྱོན་གྱི་ཡོད་ས་རེད། དེ་རྗེས་ལ་བུ་མོ་འདྲ་བོ་ཡིན་ན་ཡང་ག་ལབ་དགོས་རེད། ལོ་ཟླ་བ་རེ་རེ་ལ་ག་ལབ་དགོས་རེད། བརྗེ་པོ་རྒྱག་གི་འདུག་ གསར་པ་གསར་པ་གསར་པ་ཐོན་གྱི་འདུག་དུག་ལོག་དེ་ཚང་མ། འདི་ག་ཅིག་རེད། འདི་ང་ཚོ་གཡུག་འགྲོ་ར། འོ་འདི་འདྲའི་བསམ་བློ་བཏང་ནས་ཡང་ཅིག་ཆགས་པ་ཉུང་དུ་འགྲོ་ཡ་ཅིག་ར། ད་འདི་ཁྱེད་རང་གིས་འདི་འདྲའི་བྱས་ནས་ཡང་སྤང་ཐུབ་ན་ཁྱེད་རང་གིས་ཡང་ལག་ལེན་འགྲོ་ཤི་ར། འོ་འདི་འདྲའི་ཞིག་བྱེད་དགོས་ཀྱི་རེད་ལབ་ཀྱི་རེད། ལགས་སོ། ཐུགས་རྗེ་གནང་།